རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2023ཟླ་3 པའི་ཚེས་5གི་ཉིན་འདི་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བྱམས་བརྩེའི་བདག་ཉིད་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་གི་འཁྲུངས་ཚེས་དང་བསྟུན། རང་རེའི་སྤྱི་ཚོགས་ཁྲོད་ཕ་མའི་དུས་དྲན་སྲུང་བརྩི་ཞུ་གི་ཡོད་དུས། གུས་པས་ཕ་མ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཕ་མའི་དུས་དྲན་ཉིན་བསྩལ་བའི་གསུང་འཕྲིན་དེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཕ་མའི་དུས་དྲན་ཉིན་མོར་ཤེས་རིག་བཀའ་བློན་གྱི་གསུང་འཕྲིན། ལོ་ལྟར་སྤྱི་ཟླ་3པའི་ཚེས་5ཉིན་མོ་འདི་ནི་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་བླ་ན་མ་མཆིས་པ་འཕགས་མཆོག་ཕྱག་ན་པདྨོའི་རྣམ་སྤྲུལ་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་བྱམས་བརྩེའི་བདག་ཉིད་རྒྱལ་ཡུམ་དམ་པ་བདེ་སྐྱིད་ཚེ་རིང་མཆོག་གི་འཁྲུངས་ཚེས་དང་བསྟུན། རང་རེའི་སྤྱི་ཚོགས་ཁྲོད་ཕ་མའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་ལྟར། མ་འོངས་བོད་ཀྱི་སོན་རྩ་བུ་ཕྲུག་གསོ་སྐྱོང་གནང་མཁན་ཕ་མ་ཡོངས་ལ་ཐོག་མར་ཕ་མའི་དུས་དྲན་ཉིན་མོར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྔ་ལོའི་ཕ་མའི་དུས་དྲན་ཉིན་ངོས་ནས་ཕྲུ་གུ་ཚོའི་ཤེས་ཡོན་དང་བཟང་སྤྱོད། ཟས་བཅུད་བསྟེན་སྟངས་སྐོར་བརྗོད་བྱ་གཙོ་བོར་བྱས་ནས་ཞུས་ཡོད་པར་རྣམ་པ་ཚང་མས་དགོངས་པར་བཅངས་ཏེ་ཕྱག་བསྟར་གནང་མུས་ཡིན་པའི་རེ་བ་ཞུ་གི་ཡོད། ཕ་མ་ཚོའི་ངོས་ནས་རང་རང་གི་བུ་ཕྲུག་ཚོའི་མཉམ་དུ་དུས་ཚོད་བཏང་བའི་ཐོག་ནས་ཁོང་ཚོའི་དཀའ་ངལ་ལ་ཉན་ཞིབ་ཀྱིས་གདོང་ལེན་བྱ་རྒྱུའི་སྙིང་སྟོབས་དང་བསམ་ཤེས། བཟོད་བསྲན་བྱ་དགོས་པའི་ལམ་སྟོན། ཁོང་ཚོའི་སེམས་ཁམས་བདེ་ཐང་ཡོང་ཐབས། བདེ་འཇགས་ཀྱི་ཁོར་ཡུག་བསྐྲུན་རྒྱུ། སྲུང་སྐྱོབ་བྱ་རྒྱུ་བཅས་ནི་ལེགས་སྐྱེས་ཡག་ཤོས་ཤིག་ཆགས་ཀྱི་ཡོད་པ་མ་ཟད། ཕ་མའི་ལས་འགན་ཆེ་ཤོས་ཤིག་ཀྱང་སྒྲུབ་ཐུབ་པར་མཚོན། དེ་བཞིན་བུ་ཕྲུག་ཚོས་མི་ཚེའི་ནང་ལག་ཤེས་སོགས་ཀྱི་ལས་རིགས་ཐད་རྒྱུས་མངའ་ཤེས་རྟོགས་དགོས་རྒྱུ་གལ་གནད་ཆེན་པོ་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་རྒྱབ་སྐྱོར་གནང་དགོས། བརྡ་འཕྲིན་དང་འཕྲུལ་ལས་རིག་པའི་དུས་སྐབས་འདིར་ཕྲུ་གུ་ཆུང་དུས་ནས་མཐོང་རྒྱ་དང་ཐོས་རྒྱ་ཆེན་པོ་ཡོང་གི་ཡོད་ཀྱང་། ཕ་མ་ཞིག་ཡིན་པའི་ཆ་ནས་ཕྲུ་གུའི་ལྟད་མོ་ལྟ་ཡུན་དང་ལྟ་བྱའི་གནད་དོན་ཁག་ལ་སྟངས་འཛིན་གནང་རྒྱུ་ཧ་ཅང་གལ་ཆེ་ཆགས་ཡོད། དེ་ལྟར་ཡོང་བར་ཐོག་མར་ཕ་མ་རང་ཉིད་ཀྱི་ངོས་ནས་བུ་ཕྲུག་རྣམས་ནང་ལ་སྡོད་པའི་སྐབས་སུ་ལག་ཐོགས་ཁ་པར་སོགས་ཕྱིའི་ཟང་ཟིང་རྣམ་གཡེང་རིགས་ལ་ཡུན་རིང་མགོ་བོ་མ་འཁོར་བའི་ཐོག་ནས་མིག་དཔེ་སྟོན་དགོས་པ་དང་། དེ་བཞིན་ཕྲུ་གུའི་དགོས་མཁོར་དཔག་པའི་མཐུན་རྐྱེན་མཁོ་སྤྲོད་གནང་དགོས་པ་ལས་བག་མེད་ལོངས་སྤྱོད་ལྟ་བུའི་གོམས་གཤིས་ངན་པ་མི་འཇགས་པ་གཙོ་འདོན་གནང་དགོས། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། སློབ་གྲྭ་ཁག་གི་རྒན་ལས། གཞུང་ཁོངས་མིན་པའི་ཚོགས་པ་སྒྲིག་འཛུགས་ཁག་གི་ལས་བྱེད། དེ་བཞིན་ལས་རིགས་སྣེ་མང་ནང་སྤྱི་སྨན་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་ཐུགས་བསྐྱེད་བཟང་མོའི་འོག་གསར་འཛུགས་བསྐྱངས་པའི་གཏན་ཉིན་སློབ་གྲྭ་ཁག་ནས་ཐོན་པའི་བོད་ཕྲུག་ཤ་སྟག་ཅིག་ཡིན་པ་སྨོས་མི་དགོས། དེར་བརྟེན་ཕ་མ་ཚོའི་ངོས་ནས་སོ་སོའི་བུ་ཕྲུག་རྣམས་ལ་ལྡོག་ཏུ་མེད་པའི་གནས་སྟངས་མ་བྱུང་ཚེ། བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་ནང་གཏོང་ཐུབ་ན། གནའ་དེང་ཟུང་ལྡན་གྱི་ཤེས་ཡོན་རིག་པའི་གནས་ལ་ཕྱུག་ཅིང་ཡ་རབས་བཟང་སྤྱོད་ལྡན་པའི་བུ་ཕྲུག་མཚན་ལྡན་ཞིག་ཏུ་འགྱུར་ཐུབ་པའི་ཡིད་ཆེས་བརྟན་པོ་ཡོད་པས། དེ་དོན་ཚང་མས་ཐུགས་ཁུར་ཆེ་བཞེས་ཀྱིས་གཏོང་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཕྲུ་གུ་ཚོས་འཕྲལ་ཕུགས་གཉིས་ཀའི་བསམ་བློ་གོང་འཕེལ་གཏོང་ཆེད་ཕ་མ་དང་སློབ་གྲྭ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས། ཕྲུ་གུ་རྣམས་སློབ་གྲྭ་ནས་ལོག་སྟེ་རང་ཁྱིམ་དུ་སླེབས་པའི་རྗེས་སུ་ཕྲུ་གུ་སོ་སོར་རང་འགུལ་གྱི་ཐོག་ནས་སློབ་སྦྱོང་བྱ་རྒྱུ་དང་རྩེད་མོ་རྩེ་རྒྱུ། ཕ་མ་དང་མཉམ་དུ་གསང་པོའི་སྒོ་ནས་བསམ་ཚུལ་བརྗེ་ལེན་བྱ་རྒྱུ་སོགས་ཀྱི་ཁོར་ཡུག་བཟང་པོ་བསྐྲུན་དགོས། དེ་ལྟར་བསྒྲུབ་རྒྱུར་ཕ་མ་ཚོར་ཤེས་ཡོན་གྱི་གནས་ཚད་མཐོ་པོ་དགོས་པ་མ་ཡིན་པར། སོ་སོའི་ཕྲུ་གུར་དུས་ཚོད་གང་མང་བཏང་སྟེ་བཟོད་བསྲན་ཐུབ་པ་བྱ་རྒྱུ་ནི་ལག་ཆ་མེད་དུ་མི་རུང་བ་ཞིག་ཆགས་ཡོད། དེ་བཞིན་ཕྲུ་གུའི་ཕྱོགས་ཡོངས་ཀྱི་འཚར་ལོངས་གོང་འཕེལ་ཡོང་རྒྱུར་ཕ་མ་དང་དགེ་རྒན་ཐུན་མོང་གི་ཐོག་ནས་ལས་འགན་སྒྲུབ་ཐུབ་པ་ལས། དགེ་རྒན་རྐྱང་པས་ཆ་ཚང་བ་ཞིག་བསྒྲུབ་རྒྱུ་ཁག་པོ་ཡིན་པར་བརྟེན། ཕ་མ་དང་དགེ་རྒན་དབར་ཡིད་ཆེས་དང་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་ལས་དོན་ལ་འཇུག་རྒྱུར་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད། ཕྲུ་གུ་ཚོས་མིག་སྔར་མཐོང་བའི་ཕ་མའི་བྱ་སྤྱོད་བཟང་ངན་རྣམས་སེམས་ནང་མང་བར་འཇགས་ཀྱི་ཡོད་པའི་ཆ་ནས། ཕ་མའི་སྒོ་གསུམ་གྱི་སྤྱོད་པ་ནི་བསླབ་བྱ་གཙོ་བོར་མཚོན་གྱི་ཡོད་པར་བརྟེན། ཕྲུ་གུར་བསླབ་བྱ་ཁོ་ན་སྐྱོན་པ་ལས་ཕ་མ་རང་ཉིད་ནས་སྒོ་གསུམ་གྱི་བཟང་སྤྱོད་ལག་བསྟར་གནང་ཐུབ་ཚེ་འབྲས་བུ་གནད་དུ་སྨིན་པ་ཡོང་ངེས་སྙམ། ཤེས་རིག་ལས་ཁུངས་ཀྱི་ངོས་ནས་སློབ་གྲྭ་ཁག་གི་ནང་བཟང་སྤྱོད་སློབ་སྤེལ་གྱི་ལས་འགུལ་སྤེལ་མུས་ཡིན་ཡང་། སྤྱི་ཚོགས་དང་ཁྱིམ་ཚང་ཁག་གིས་ཕྲུ་གུའི་རྒྱུད་ལ་ཆུང་བྱིས་པའི་དུས་ནས་གཞུང་སེམས་དྲང་པོ་ཡོང་རྒྱུའི་ས་བོན་བསྐྲུན་དགོས། ཕྲུ་གུ་བཟང་སྤྱོད་དང་ལྡན་པ་ཆགས་ན་ཕྲུ་གུའི་མི་ཚེ་སྐྱིད་པོ་ཡོང་བ་མ་ཟད། ཕ་མར་སེམས་ཁྲལ་ཉུང་བ་དང་སྤྱི་ཚོགས་ལའང་ཕན་ཐོགས་ཆེ་བ་ཡོང་རྒྱུ་གདོན་མི་ཟ་བས། དེ་དོན་ཚང་མས་རང་དོན་རང་གཅེས་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བ་ཞུ། མཐའ་དོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གསང་གསུམ་གྱི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་སྨོན་འདུན་ཤུགས་དྲག་དང་བཅས། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མས་ཕྱི་ལོ་2023ཟླ་གསུམ་པའི་ཚེས་5ཉིན། གསན་མཁན་རྣམ་པ་ཚོ། ཕ་མའི་དུས་དྲན་ཉིན་མོར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གི་གསུང་འཕྲིན་འདི་ཧུན་སུར་རབ་རྒྱས་གླིང་ནས་སྙན་སྒྲོན་ཞུས་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ། ཆོག